ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས། ཉེ་ཆར་ལོ་ཤས་ཀྱི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་དེ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་གནས་ཡོད་པའི་ནང་ལ། ཕན་ཚུན་གྱི་དབར་ལ་ཟླ་སྒྲིལ་གྱི་འབྲེལ་བ་དེ་སྒོ་འབྱེད་རྒྱུའི་དམིགས་ཡུལ་གཅིག་པུའི་ཐོག་ནས། རྒྱ་ནག་གི་ནང་ལ་ཉི་མ་གསུམ་གྱི་འཚམས་གཟིགས་གནང་བ་དེ་མཇུག་སྒྲིལ་གནང་ཡོད་པ་རེད། སྐུ་ཞབས་ཇེག་སི་ལི་ཝན་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་དོན་བདེ་སྲུང་གནད་དོན་ཁག་གི་ཐོག་ལ་སློབ་སྟོན་པ་གཙོ་བོའི་ཚུལ་དུ། དེ་སྔོན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་། ཕྱི་སྲིད་བློན་ཆེན་ཝང་དབྱི་གཙོས་པའི་རྒྱ་ནག་གི་དྲག་པོའི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཕྱི་ལོ་2018ཀྱི་ནང་ལ་ཚོང་འབྲེལ་གྱི་འཐབ་རྩོད་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་རྒྱ་ནག་གི་བདག་དབང་རྩོད་གླེང་གཙོས་པའི་གནད་དོན་མང་དག་ཞིག་གི་ཐོག་ལ་ཕི་ཐུན་པའི་འགལ་ཟླ་ཇེ་ཆེར་ཕྱིན་པའི་རྐྱེན་གྱིས། ད་རེས་བདེ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱི་འཚམས་གཟིགས་འདིའི་དམིགས་ཡུལ་གཙོ་བོ་དེ་ནི། ཡུལ་གཉིས་ཀྱི་བར་ལ་འཁོན་འཛིན་དེ་དག་འཐབ་འཁྲུག་གི་ཕྱོགས་སུ་རྒྱ་སྐྱེད་མི་འགྲོ་བ་བྱ་རྒྱུ་དེ་ཡིན་པ་རེད། སྐུ་ཞབས་ཇེག་སི་ལི་ཝན་གྱིས་རྒྱ་ནག་ནས་ཕྱིར་ཐོན་མ་གནང་པའི་སྔོན་དུ་གསར་འགོད་པར་གསུངས་དོན། President Biden has been clear that ང་ཚོའི་ཕྱོགས་ནས་རྒྱ་ནག་དང་འགྲན་བསྡུར་དེ་དག་འཐབ་འཁྲུག་སམ་ཡང་ན་གདོང་ཐུག་འཐབ་རྩོད་ཞིག་ཏུ་མི་འགྱུར་བ་བྱེད་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། དེའི་ཐབས་ལམ་གཙོ་བོ་དེ་ནི་ཕྱི་འབྲེལ་ཐབས་ཇུས་བརྒྱུད་ནས་འབྲེལ་བ་དེ་འགན་འཁུར་ལྡན་པའི་སྒོ་ནས་སྟངས་འཛིན་བྱ་རྒྱུ་དེ་རེད། དེའི་བར་ན་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་གཞུང་གཉིས་ཀས་ཕྱི་ལོའི་ཕྱི་ཟླ་དང་པོའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འཕོ་འགྱུར་གྱི་སྔ་ནུབ་ཏུ། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་དེ་ཞི་འཇམ་དང་འཁོད་སྙོམས་ཤིག་གི་ཐོག་ལ་གནས་ཐབས་སུ་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡུཀ་རེན་གྱི་དྲག་པོའི་མི་སྣ་ཚོས་རེས་གཟའ་ཕུར་བུའི་ཉིན་མོ་བརྗོད་དོན་བྱས་ན། ཨུ་རུ་སུ་ཡིས་མཚན་གྱི་དུས་སུ་ཡུཀ་རེན་གྱི་ཐོག་ལ་མི་མེད་འཕུར་གྲུ་74ཙམ་གྱིས་གཏོར་རྒོལ་བྱས་ཡོད་ཀྱང་། ཡུཀ་རེན་གྱི་མཁའ་དམག་དཔུང་སྡེས་ཨུ་རུ་སུའི་མི་མེད་འཕུར་གྲུ་60ཙམ་ཞིག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་པ་རེད། ཡུཀ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། འདས་པའི་ཉིན་གྲངས་གསུམ་བསྟུད་མར་ཨུ་རུ་སུ་ཡིས་ཡུཀ་རེན་གྱི་རྒྱལ་ས་ཁུའུབ་གཙོས་པའི་མངའ་ཁུལ་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་དང་མི་མེད་འཕུར་གྲུས་གཏོར་རྒོལ་མུ་མཐུད་བྱས་ཡོད་པ་རེད། ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དི་མི་ཐྲོ་ཁུ་ལི་བྷ་ཡིས། ཡུ་རོབ་མཉམ་འབྲེལ་གྱི་ཕྱི་སྲིད་བློན་ཆེན་རྣམ་པ་དང་མཇལ་འཕྲད་ཀྱི་སྔ་ནུབ་ཏུ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཡུཀ་རེན་ལ་དྲག་ཆས་གོ་མཚོན་གྱི་རོགས་རམ་གནང་རྒྱུར་འབོད་སྐུལ་གནང་སྟེ། གལ་སྲིད་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཚོས་ཡུཀ་རེན་ལ་དྲག་ཆས་གོ་མཚོན་གྱི་རོགས་རམ་རྒྱ་ཆེ་ཙམ་དང་། དེ་དག་བེད་སྤྱོད་བྱེད་རྒྱུར་ཆོག་མཆན་སྤྲད་པ་ཡིན་ན། ཨུ་རུ་སུའི་དྲག་པོའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱེད་ཐུབ་རྒྱུ་དང་། ཡུཀ་རེན་གྱི་རྨང་གཞིའི་བསྟི་གནས་ཁག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡུཀ་རེན་གྱི་དཔུང་དམག་གིས་ཉེ་ཆར་ཕྱི་ཟླ་8པའི་ཚེས་6གི་ཉིན་མོ་ཨུ་རུ་སུའི་ནུབ་ཕྱོགས་ས་མཚམས་སུ་ཁུར་སི་ཀི་མངའ་ཁུལ་གྱི་ནང་ལ་གློ་བུར་ཕར་རྒོལ་དྲག་པོ་ཞིག་འགོ་འཛུགས་བྱས་ཏེ། ད་ལྟ་མུ་མཐུད་ནས་དཔུང་སྐྱོད་བྱེད་བཞིན་པ་རེད། ཉི་ཧོང་གི་ལྷོ་ནུབ་མངའ་ཁུལ་གྱི་ནང་ལ་དྲག་ཆར་རླུང་འཚུབ་ཤན་ཆེན་གྱི་གནོད་འཚེ་ཆེན་པོ་བྱེད་བཞིན་དུ། ས་གནས་ཡུལ་མི་ས་ཡ་ལྔ་ལྷག་ཙམ་ཞིག་གནས་ཡུལ་སྡོད་ཁང་ཁག་ནས་ཉེན་གཡོལ་བྱེད་བཞིན་པའི་གནས་ཚུལ་འདི་ནི། འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་གི་རྗེས་སུ། རང་བཞིན་འབྱུང་བ་འཁྲུག་རྐྱེན་གྱི་གནོད་འཚེ་ཚབས་ཆེ་ཤོས་ཡིན་པ་རེད། རེས་གཟའ་ཕུར་བུའི་ཉིན་མོ་དྲག་ཆར་རླུང་འཚུབ་ཤན་ཆེན་གྱིས་ཉི་ཧོང་གི་ལྷོ་ཕྱོགས་མངའ་ཁུལ་ཡོངས་ཀྱི་ནང་ལ་ཆར་ཞོད་ཆེན་པོ་བྱུང་རྐྱེན་གྱིས། གཞུང་འབྲེལ་མི་སྣ་ཚོས་མངའ་ཁུལ་གྱི་མི་མང་ཚོ་ལ་ཆུ་ལོག་དང་ས་རུད་ཀྱིས་མིའི་ཚེ་སྲོག་ལ་ཉེན་ཁ་ཡོད་པའི་རྐྱེན་གྱིས། བདེ་འཇགས་ས་ཁུལ་ཁག་གི་ནང་ལ་ཉེན་གཡོལ་བྱེད་དགོས་པའི་བརྡ་ཁྱབ་གནང་ཡོད་པ་རེད།